ད་རིང་ཉེ་ཆར་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་དང་ཡུལ་དེའི་ཕྱོགས་འགལ་ཤོག་ཁག་གི་འགོ་ཁྲིད་ལྕམ་བེ་ནེ་ཛིར་བྷུ་ཊོ་སྐུ་སྲོག་གྲོངས་པའི་གནས་ཚུལ་འདིས། ཨ་མི་རི་ཀས་པ་ཀི་སི་ཐན་གྱི་ནང་ལ་ཕྱི་འབྲེལ་འཐབ་ཇུས་ཀྱི་ཐོག་ལ་གནོད་སྐྱོན་དོ་ཕོག་ཆེན་པོ་ཞིག་བྱུང་ཡོད་པ་རེད། ལྕམ་བེ་ནེ་ཛིར་བྷུ་ཊོ་ནི་ཉེ་ཆར་ལྐོག་གསོད་ཀྱི་ཡིད་སྐྱོའི་གནས་ཚུལ་དེ་མ་བྱུང་བར་དུ་ཨ་མི་རི་ཀའི་སྲིད་འཛིན་བུ་ཤི་སྲིད་གཞུང་གིས་པ་ཀི་སི་ཐན་གྱི་ནང་ལ་ཕྱི་འབྲེལ་ལས་དོན་དེ་དག་གི་ནང་གནད་ཡོད་འགན་འཁུར་བ་ཞིག་ཡིན་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། སྲིད་འཛིན་བུ་ཤི་མཆོག་གིས་པ་ཀི་སི་ཐན་གྱི་ནང་ལ་དམངས་གཙོ་དང་བདེ་འཇགས་བརྟན་ལྷིང་ཡོང་ཐབས་ཀྱི་ཆེད་དུ་ལྕམ་བེ་ནེ་ཛིར་བྷུ་ཊོ་གནད་འགག་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། ལྕམ་བེ་ནེ་ཛིར་བྷུ་ཊོ་ལོ་ངོ་8ཀྱི་རིང་ལ་རང་མོས་བཙན་བྱོལ་དུ་གནས་པའི་རྗེས་སུ་ཉེ་ཆར་ཕྱི་ཟླ་10པའི་ནང་རང་རྒྱལ་དུ་ཕྱིར་ལོག་གནང་བ་དེ་ཡང་ཨ་མི་རི་ཀས་བར་འདུམ་རྒྱབ་སྐྱོར་གནང་བའི་བརྒྱུད་ནས་བྱུང་བ་ཞིག་ཡིན་པའི་གནས་ཚུལ་ཐོན་ཡོད་པ་རེད། ལྕམ་བེ་ནེ་ཛིར་བྷུ་ཊོ་ད་རེས་རང་རྒྱལ་དུ་ཕྱིར་ལོག་གནང་བ་དེ་ནི་ཡུལ་དེའི་ནང་ལ་དུས་འགྱུར་ཆེན་པོ་ཞིག་མཚོན་གྱི་ཡོད་པ་རེད། རྒྱལ་སྤྱིའི་འཐབ་ཇུས་བསྟི་གནས་ཁང་གི་ཏི་རི་ཤི་དང་ཤ་ཧྥར་གྱིས་གསུངས་དོན། ཨ་མི་རི་ཀའི་རེ་འདུན་གཙོ་བོ་དེ་ནི་དྲག་པོས་འགོ་ཁྲིད་པའི་སྲིད་གཞུང་ཞིག་ནས་དམངས་གཙོའི་རང་དབང་ཆེ་ཙམ་ལྡན་པའི་སྲིད་གཞུང་ཞིག་གི་ཕྱོགས་སུ་འཕོ་འགྱུར་བྱ་ཐབས་ཀྱི་ཚུལ་ལ། པ་ཀི་སི་ཐན་གྱི་སྲིད་འཛིན་མུ་ཤ་རབ་དང་བེ་ནེ་ཛིར་བྷུ་ཊོ་རྣམ་གཉིས་ཀྱི་དབར་ལ་འགྲིག་ཆགས་ལྟ་བུ་ཞིག་ཡོང་བའི་རེ་བ་བྱས་ཡོད་རེད། ཡིན་ན་ཡང་ད་ཆ་གནས་སྟངས་དེ་འདྲ་ཞིག་ཡོང་ཐབས་མེད་པ་ཆགས་ཡོད་རེད། མི་མང་པོ་ཞིག་གིས་ཀྱང་ཕལ་ཆེར་དེ་འདྲ་ཞིག་ཡོང་བའི་རེ་འདུན་ཡང་བྱས་ཡོད་མ་རེད། It was probably impossible anyway. ཨ་མི་རི་ཀའི་གཞུང་གིས་པ་ཀི་སི་ཐན་གྱི་སྲིད་འཛིན་སྐུ་ཞབས་པར་ཝེས་མུ་ཤ་རབ་དང་ལྕམ་བེ་ནེ་ཛིར་བྷུ་ཊོ་རྣམ་གཉིས་ཀྱི་དབར་ལ་སྲིད་དབང་མཉམ་སྤྱོད་བྱེད་རྒྱུའི་གྲོས་གཞི་ཞིག་ལ་རྒྱབ་སྐྱོར་གནང་ཡོད་པ་རེད། དེ་བཞིན་སྲིད་འཛིན་བུ་ཤི་མཆོག་གིས་པ་ཀི་སི་ཐན་གྱི་སྲིད་འཛིན་མུ་ཤ་རབ་ནི་འཇིགས་སྐུལ་རིང་ལུགས་པར་ཁ་གཏད་དམག་འཐབ་འདིའི་ནང་ལ་རང་གི་མཐུན་ཕྱོགས་ལྟེ་བ་ཞིག་གི་ཚུལ་དུ་ཁོང་ལ་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པ་རེད། འགྲིག་ཆགས་ཀྱི་གྲོས་གཞི་དེ་ནི་པ་ཀི་སི་ཐན་གྱི་ནང་ལ་མི་ཐུབ་པའི་འགལ་ཟླ་ཤུགས་ཆེ་ཡོད་པའི་སྲིད་དོན་གྱི་ཤོག་ཁག་དེ་གཉིས་ཀྱི་དབར་ལ་ཞི་མཐུན་བྱས་ཏེ། རྒྱལ་ཁབ་ཀྱི་ནང་ལ་བདེ་འཇགས་བརྟན་ལྷིང་ཡོང་ཐབས་སུ་དམིགས་པ་ཞིག་ཡིན་པ་རེད། ད་རེས་ལྕམ་བེ་ནེ་ཛིར་བྷུ་ཊོ་ལྐོག་གསོད་བཏང་བའི་གནས་ཚུལ་དེའི་རྐྱེན་གྱིས་པ་ཀི་སི་ཐན་གྱི་ནང་མ་འོངས་སྲིད་དོན་གྱི་མདུན་ལམ་དེ་ངེས་གཏན་མེད་པར་གྱུར་ཡོད་པ་དང་། ལྷོ་ཤར་ཨེ་ཤི་ཡའི་ལས་དོན་གྱི་ཐོག་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལས་རོགས་སྐུ་ཞབས་ཁཱལ་ཨིན་ཏར་ཧྥེལ་གྱིས་ད་རེས་ཀྱི་གནས་ཚུལ་འདིས་ཨ་མི་རི་ཀའི་སྲིད་བྱུས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། ད་རེས་ཀྱི་གནས་ཚུལ་འདིས་ཨ་མི་རི་ཀའི་གཞུང་གིས་པ་ཀི་སི་ཐན་གྱི་ཐོག་ལ་དོ་སྣང་ཆེན་པོ་བྱེད་དགོས་པ་དང་། པ་ཀི་སི་ཐན་གཞུང་དང་མི་མང་ལ་རྒྱབ་སྐྱོར་བྱེད་རྒྱུའི་དོན་དུ་ཐབས་ཤེས་གང་ཡོད་ཀྱི་ཐོག་ནས་ཐེ་ཞུགས་བྱེད་དགོས་པའི་ལྟ་ཚུལ་དེ་ལ་ཤུགས་སྣོན་གསར་པ་ཡོང་གི་རེད། ངའི་བསམ་ཚུལ་བྱས་ན་གནས་ཚུལ་འདིས་ཨ་མི་རི་ཀས་པ་ཀི་སི་ཐན་ལ་རྒྱབ་སྐྱོར་དེའི་ནུས་ཤུགས་དེ་ལ་ཡང་བསྐྱར་གསོ་བྱེད་རྒྱུའི་སྐུལ་འདེད་ཡོང་གི་རེད། སྲིད་འཛིན་བུ་ཤི་མཆོག་གིས་ལྕམ་བྷུ་ཊོ་སྐུ་སྲོག་བཀྲོངས་པའི་གནས་ཚུལ་དེ་ལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། པ་ཀི་སི་ཐན་གྱི་མི་མང་ཚོས་ལྕམ་བྷུ་ཊོ་ཡིས་དམངས་གཙོའི་རང་དབང་གི་དོན་དུ་རང་ལུས་བློས་གཏོང་གཏང་རྒྱུའི་དགོངས་བཞེད་དམིགས་ཡུལ་དེ་དག་རྒྱུན་འཁྱོངས་བྱས་པའི་ཐོག་ནས་ཁོང་ལ་གུས་འདུད་དང་དྲན་གསོ་ཞུ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད།